Welcome back to our YouTube channel. བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། མ་བརྗེད་ཡུན་རིང་། ཚང་མ་ལ་སྐུ་གཟུགས་བདེ་པོ། ཨ་ནི་ད་དེ་རིང་པད་མ་ང་གཉིས་ཨ་ནི་རྒྱུན་རིང་པོ་བྱས་ན་ཡང་ཆེ་ལེན་ཇི་བྱས་རེད། Challenge, game challenge, indoor game challenge བྱས་རེད། ཨ་ནི་གེམ་འདི་མིང་ག་ལབ་ན་སུ་ཆུ་རུ་ལབ་ཡོད་དོ། སུ་ཆི་བྱས་རེད་ཤག་སུ་ཆུ་རུ། ག་རེ་སུ་ཆི་བྱས་ན་བོལ་སུ་ཆི་བྱས་རེད་ཡ། བོལ་སུ་ཆི་བྱས་རེད། བོལ་ལྔ་ཡོད་རེད་ར། ལྔ་ལྔ་བྱས་ནི། ཚོན་ཁྲ་གཉིས་མེད། ཚོན་ཁྲ་གཉིས་ཡོད་རེད་ར། ཚོན་ཁྲ་ཟིང་སྐྱ་དང་སེར་པོ་ར། ཟིང་སྐྱ་དང་སེར་པོ། པིང་ཀ་ལར་དང་ཨ་ནི་ཡེ་ལོ་ཀ་ལར་ཅིག་གི་བོལ་ཨ་ནི་ལྔ་ལྔ་ཡོད་རེད། ཨ་ནི་པི་ལེཊ་གཉིས་ཡོད་རེད་ར། སོ་པི་ལེཊ་གཅིག་ནང་ཡོད་ཀྱི་ཀ་ལར་པིང་ཀ་ལར་ཡོད་ན་པིང་ཀ་ལར་ཚང་མ་ཕར་སུ་ཕར་བཞག་ར། ཕར་པ་སི་བཏང་རེད་པས། ལག་པ་ཡིས་བཞག་མ་ད། ཕུ་རྒྱག་རེད། ཕུ་རྒྱག་རེད། ཕུ་ཡོད། ཕུ་རྒྱག་རེད། ཨ་ནི་སྒང་ལ་མ་ཤིན་ཡོད་རེད། ད་ན་ཡོད་ངས་སྟོན་གོ། ཨ་ནི་ད་ང་ཚོ་ཡི་བྱས་རེད། ཨ་ནི་བྱས་ཡིན། ཚང་མ་ལ་ཨ་ནི་སྤྲོ་ཡོད་རེ་བ་ཡོད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། མགོ་ནས་མཇུག་བར་དུ་ཡིན་གཅིག་མིན་མགོ་ནས་མཇུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་ཁྱེད་རང་ཚོ་ལྟད་མོ་ལྟ་མཁན་དེ་གསར་པ་ཡིན་པ་ཡིན་ན་ཨ་ནི་ please don't forget to subscribe. བ་ལ་བ་ཊན་ཡོད་རེད། སབ་སི་ཀ་རའིབ་བ་ཊན་དམར་པོ་ཅིག་རེད། ཡིན་གཅིག་མིན་གཅིག་ཏང་ལ་ནི་བེལ་དེ་ཨོལ་སྒང་ལ་མནན་རོགས་བྱེད་རོགས། ཨ་ནི་ཨིན་ཇོའི་བྱེད་རོགས་བྱེད། སྐྱིད་པོ་བྱེད་བསྡད་རོགས་བྱེད། སོ། འདི་ང་རང་འདི་ཚེ་ཊའིམ་ག་ཡར་སུ་ངེས་ལ་བྱེད་དགོས་ད། སུ་ངེས་ལ་མ་ད་སུ་ཡི་དུས་ཚོད་ཉུང་ཉུང་ནང་ལ་ར། ཨ་ནི་གང་མགྱོགས་པ་བྱེད་དུ་ལྟ་ཡ་རེད་ར། སོ་གཞན་པ་གེམ་འདི་མིན་ཏེ་ཨ་ནི་ཊིམ་གཉིས་ཀྱིས་རྩེ་རེད་ཤག་ར། མི་གཉིས་ཀྱིས་དུས་ཚོད་གཅིག་ལ་རྩེ་རེད་ཤག་འདི་ང་ཚོ་གི་ས་ཆ་ཡང་ཆུང་དྲགས་ཤག་ཨ་ནི་དེ་ཁག་པོ་ཆགས་འདུག་ཀེམ་ར་མེན་མི་འདུག་ཨ་ནི་བྱས་མི་འདུག་སོ་ཚང་མ་ལ་སྤྲོ་བའི་རེ་བ་ཡོད། ཊའིམ་མར་བཀག་ནས་བྱས་རེད། ཊའིམ་མར་བཀག་ནས། ཊའིམ་མར་བཀག་ནས་བྱས། དང་པོ་སུ་བྱས། མོ་ཁྱེད་རང་བྱས། དང་པོ་མོ་བྱས་བྱོས་ར། Okay, let's begin. Okay, ཨ་ནི་ད་དང་པོ་འདུག་བྱས་རེད་ར། ང་ཚོ་ལ་པི་ལེཊ་གཉིས་དགོས་རེད་ར། པི་ལེཊ་གཉིས་དགོས་རེད། ཨ་ནི་པི་ལེཊ་རེ་རེ་ལ་ཨ་ནི་བོལ། ཕར་ཕྱོགས་དེ་ལ་སེར་པོ། ཨ་ནི་དེ་རྗེས་ལ་ཟིང་སྐྱ། པིང་ཀ་ལར་དང་ཡེ་ལོ་ཀ་ལར་གཉིས། ཨ་ནི་དེ་རྗེས་ལ་ཨ་ནི་ཚུར་བླུགས་ཡ། དང་པོ་ཚུར་བླུགས་ར། དེ་ནས་ཕར་བླུགས། ཨ་མེད་ན་སུ་ཆི་ན་འགྲིག་གོ་ར། ཨ་ནི་ང་ཚོ་ལ་དེ་དུས་ཚོད་བཀག་ཡ་རེད། ད་པད་མ་ཁྱེད་རང་ཨ་ནི། Good luck. Good luck. Okay. ཨ་ནི་ད་དེ་རིང་སུ་ཐོབ་པོ་ལྟ་ཡ་ཡིན་ད་ཡང་། རེ་ཌི། ད་ང་ཐོབ་པའི་སྨོན་ལམ་ཡོད། རེ་ཌི་ར། Okay. Let's start. One, two, three. ཛ་ཛ་ན་ད་གོ་ནི་ཛ། ཨ་པ། ཀུ་དེ་དེ། དེ་ང་ད་གོ་རེ། ཤུགས་ཆེ་ར་སྟེ་ཐལ། ཤུགས་ཆུང་ར་ནི་ཕར་འགྲོ་འོང་དུ་ར་ཆེ་ར་ནི་མ་ཛ། ཛ་སི་ཡ། ཨོ་སྟབས་ཡ་འདི་སྟབས་ཡ། ཁ་ད་ཤི་ན་ཁྲག་མ་ཛ་ཚང་མ། སྐར་མ་གཅིག་དང་སེ་ཀེན་སྐར་མ་གཅིག་ས་ད། ཨེ་ཅིག་མ། ཞིམ་ན་ཁར་ད། ཀུ་ཅི་ཀུ་ཅི་ཀུ་ཅི་ཀུ་ཅི། ཐད་དེ་རི་ག་ཉ་ནི་ཙོག་དེ་ད་ལེ་ལ། སྐར་མ་གཅིག་དང་སེ་ཀེན་41ཆགས་སོང་ལེ། ཀུ་ཅི་ཡེས། ཨོ་ཚར་སོང་། ད་ཚར་སོང་། ད་བརྗེ་པོ་རྒྱབ། ད་བརྗེ་པོ་རྒྱབ། ད་པིང་ཀ་ལར་ཚུར་ཡ་ད། ལག་པ་འཆང་ཡ་མ་ར་ད། ད་ལག་པ་འཆང་ཡ་གོ་རེ་མ། དེ་དེ་དེ། ཨེ་དེ་དེ་ན་ཧ་ཡ་མ། དེ་ཁྱེད་མ། ཨ་ཙི་ད། གཉིས་བྱས། ཨ་ཡོ་ཅག་རང་དེ་ལེ། ཀུ་ཅི་ཀུ་ཅི་ཀུ་ཅི་ཀུ་ཅི། ཛ་ཛ་ཛ། དེ་ཅི་གོ་ཞིམ་པོ། ངས་པ་སི་བཏང་ས་རྗེས་ལ་ང་ལས་བཏང་བར་བཏང་ཡ། ད་དེ་འོད་ར་མ་ར་ནང་དུ། ཡེས། ཀུ་དེ་ད། ཡེ་ད་ལ་སི་ཊི་གཅིག་ཨོ་ཁེ། པད་མ་གིས། སྐར་མ་2་དང་སེ་ཀེན་47་ལ་ཨ་ནི་བོལ་ཚང་མ་ཕར་སུ་ཝིཆ་བྱེད་ཐུབ་སོང་། གཉིས་ཀ་སུ་ཝིཆ་བྱེད་ཐུབ་སོང་། ད་ང་ཐུབ་པའི་རེ་བ་ཡོད། ཚང་མ་མོ་ལ་རྒྱབ་སྐྱོར་གནང་རོགས་གནང་། སུ་ཡག་རྩེས་ལབ་བྱེད། སུ་ཡག་པོ་རྩེས་ལབ་རོགས་བྱེད། ད་དེ་ནས་ནེག་སི་ང་རེད། ང་སྐར་མ་2་དང་སེ་ཀེན་47། ཨོ། སྐར་མ་2་དང་སེ་ཀེན་47་དང་ནེ་ནོ་སེ་ཀེན་21། 2:47:21་རེད། ད་ང་རེད། ཉ་ད་ནོར་བུ་ལགས་རེད། ད་ང་རེད། ཚང་མ་ལ། Bless me. ད་ཡིན་ད་ཉ། ང་ཐུབ་པའི་རེ་བ་ཡོད། དེ་སོ་སྐར་མ་སི་ཊར་ཊི་བྱེད་དགོས་ར། མོ་སྐར་མ་2་དང་སེ་ཀེན་47་དང་ནེ་ནོ་སེ་ཀེན་21་རེད། སྐར་མ་2་སེ་ཀེན་21་རེད། ད་ང་བ་རེད་རེད་རེད། One, two, three, start. ཉ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཡིན་ད་ཡིན་ད་ཡིན་ད། ག་དེ་དེ་ད། ཨོ་ཛ་སུ། གཉིས་བྱས། གསུམ་ཀ་མགྱོགས་པོ་རུ་ཆགས་སུ་སྐད་མ་ཡོང་ཡོང་གཅིག་དེ་གཅིག་དེ། ཁོ་ཐོབ་པ་ཡིན་ད། གེམ་ང་ཚོ་ཁོ་ཐོབ་ཀྱི་འདུག་ཡ། སྐར་མ་1་གི་ཆ་མ་ཟ་ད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 ། ཁྱི་ཀྲུ་ཀྲུ་བཏང་གི་སྒོ་པིང་པུ་ར་མདུན་ནས་བྱས་ཤི་ད་སྤྱང་པོ་ཡོད་འདུག་གི། ཡ་ཡ་ཡ། འགྲིག་ས། ད་ཁོ་རང་ཡིན་ས་རེད་ཡ། ཅེམ་པི་ཡན། ཅེམ་པི་ཡན་འདི་ཁོ་རང་རང་ཡིན་ས། ད། ངེད་ཀྱི་བོལ་པིང་ལ་ཤུ་ད། ངས་ཤུགས་རྒྱབ་ད་ཡིན་ད། ཁོ་ཡག་པོ་རྩིས་འདུག་ར། ཨོ་ད་ལ་སི་ཊི་གཅིག་ཤུགས་ཆེ་སྐྱབས། ཅི་ལོ་མ་སྟེ། དེ་སོ། སྐར་མ་1་འགྲོ་སོང་ད། སྐར་མ་1། གི་ཐོབ་པ་ད་རེད་ཤག་ཧོ་སོ་དེ། ཡེ། ཡེ། སྐར་མ་ག་ཚོད་ཀ་ཀ་འཇོག་སྐར་ད། ཀ་ད། ཨ་ལ་ཀ་འདི་ར་ཞིམ་པ་ཅིག་སྐར་མ་1་དང་སེ་ཀེན་ སྐར་མ་1་དང་སེ་ཀེན་41་ཆགས་སོང་། ཐོབ་སོང་ལེ། ཁ་ཅིག་ཁྱོད་གྲོགས་པོ་ཆེ་ཡོད་ར་ཤུགས་ཆེན་པོ། ང་ཐོབ་སོང་ང་ཐོབ་སོང་ང་ཐོབ་སོང་། Okay, the next game we are going to play is ping tag toe. We are going to use pink balls, ར། ཨ་ནི་ང་ཚོ་གི་ཀབ་ནང་བླུགས་ཡས་རེད། ཀབ་ནང་བླུགས་ར། ཊེག་ཊོ་རྩེ་ཡས་རེད། པིང་ཊེག་ཊོ། སོ་ཨ་ནི་ཚང་མ་ལ་ཨ་ནི་སྐྱིད་པོ་ཡོད་རེ་བ་ཡོད། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་འདི་སྔོན་གྱི་གེམ་འདི་ག་འདྲ་འདུག་ཨ་ནི་འདི་ད་ལྟ་གི་གེམ་འདི་དང་ཨ་ནི་འདི་སྔོན་གྱི་གེམ་བར་ཨ་ནི་ག་འདྲ་ཨིན་ཊེ་རེ་སི་ཊིང་ཚ་འདུག་ཨ་ནི་ཁྱེད་རང་ཚོ་བ་ལ་ཀོ་མེན་ཊི་ནང་བྲིས་རོགས་གྱིས། So let's begin. ཆུ་མང་དྲགས་དང་། པིང་ཊེག་ཊོ། པིང་ཊེག་ཊོ་རེད། པིང་ཊེག་ཊོ། སོ་པད་མ་ང་གཉིས་ལ་བོལ་དགུ་དགུ་ཡོད་རེད་ར། བོལ་དགུ་བྱས། ཨ་ནི་ང་ཚོ་ལ་ཀབ་ག་ཚོད་ཡོད་རེད་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཡོད་རེད། ཨ་ནི་ང་ཚོའི་ཊིག་ཊེག་ཊོ་ནང་ལོགས་ལ་ གཅིག་པ་གཅིག་པ་ སི་ཊྲེཊ་ལའིན་ཡོད། སི་ཊྲེཊ་ལའིན། སི་ཊྲེཊ་ལའིན་ལ་བོལ་གཡུག་ན་ཨ་ནི་ཟ་གི་རེད་ར། སོ་ང་ཚོ་བྱས་རེད། ཨ་ནི་པད་མ་ལ་བོལ་པིང་ཀ་ལར་བོལ་དགུ་ཡོད་རེད། ང་ལ་ཨ་ནི་ཡེ་ལོ་ལྔ་དང་གི་རིན་བཞི་ཡོད་རེད། ཊོ་ཊལ་དགུ་ཡོད་རེད། སོ་ང་ཚོ་སུ་ཡོད་ཀྱང་འདི་བྱས་ན་ང་ཚོ་ཐོབ་རེད། དང་པོ་རོ། ཡེ། རེད་རེད། རེད་རེད། Yes, this go. One, two, three. གང་ཞོག་ན། Your time starts now. ཀྱེ་ཀྱེ། ཡ། ངས་ཡིན་ན་ཁྱེད་རང་ཨར་དང་། པད་མ་ཐོབ་སོང་། པད་མ་དང་པོ་ཐོབ་སོང་། ད་ནེག་སི་ད་ནེག་སི། ཨོ་ཁེ། ཚར་དང་པོ་ཐོབ་སོང་། ང་ད་སུ་དགའ་བ་ལ་ད་སྐྱིད་པ་ལ་དགའ་བ་ལ་ད་སྐྱིད་པ་ལ། ནེག་སི། ད་ནེག་སི་སུ་ཐོབ་པ་ད་ཡིན་ད། རང་ཉིད་ཡིན་ཟེར་ཡིན་ར། ཨོ་ཁེ། ད་ལྟ་དེ་པད་མ་ཐོབ་སོང་། པད་མ་ཐོབ་སོང་ཡ། དང་པོ་དེ། ད་ནེག་སི་གོ་ནི་རྩེ་གི་ར། ཨ་ནི་ང་ཐོབ་ན་ཡོ། ཨ་ནི་ང་ཚོ་ཌྲོ་ཆགས་ར། ཨ་ནི་ང་ཚོ་གོ་ནི་གཅིག་རྩེ་རེད། ཨ་ནི་པད་མ་ཐོབ་ན་ཐོབ་པ་རེད། ཨོ་ཁེ། Let's ཨོ་ཁེ་རེད། ཨ་ནི་ངས་མོ་ལ་ཉན་པ་ཡོང་སོང་། རེད་རེད། Let's go. རེད། Let's go. Yes, yes, yes. རེད། One, two, three. ཀྱེ་ཁ་ད་ང་ཅི་འཛུལ་འདུག་ཨོ་ཁེ། ཡེ། དེ་ཀ་ལ་སི་ཀ་ན་མ་ཞིག་ང་འཛུལ། ད་གོ་བ་འདུག་ཟེར། ཧོ་ལུ་ཡ། ངི་ཧོ་ལུ་ཟོ། ང་གོ་ཅི་མི་ལུ། ཡ་མ་འདི་གོ་ང་ང་ཅི། ཁྱོད་གོ་ཡ། ཨི་གོ་ཅི། ཨ་ལུ་ས་མི་འདུག་ཨ་འདི་དཀར་ཆུ་ཚོད་ཚང་མ། ལུ་ས་མི་འདུག་ཁྱེད་རང་གཅིག་ཀྱང་འདུག་ཨ་འདི་ང་ཕའི་བཀག་ར་བ་དྲན་བཀག་ར་ཁྱེད་ང་ཅི་བཀག་ར། ང་ཞིག་དེ་ད། ངའི་བོལ། ཨ་ཤེད་ཀྱི། དེ་གི་ཅང་མི་འདུག་ང་ཐོབ་སོང་། ང་ཐོབ་སོང་ཐོབ་སོང་ཐོབ་སོང་། ཅང་མི་འདུག་གི། སོ། ང་གཉིས་ཌོ་ཆགས་སོང་ད་ཡང་ང་གཉིས་ཡང་བསྐྱར་རྩེ་ཡ་པ། ཕའི་ནལ་འདི་ལས་ད་སུ་ཐོབ་ལྟ་བ་ར། རེ་ཌི་སི་ཊར་ཊི་དེ་ནས་ཚར་རེད། ཨོ་ཁེ་རེད། མ་རུ་ཏུ་ཁེ། Sorry. Yeah. One, two, three, start. དེ་ད་དེ་ང་གཅིག་ཐོབ་ར་ང་ཚ་སོང་ཟེར་ནས། Yes. ཅི་རུ་ཀུ་ཅི། ཀུ་ཅི་ཅེ། ཐོབ། གེམ་ད་ང་ཡིན་པ་རེད། དེ་མ་ཐོབ་སོང་ནས། གེམ་དང་པོ་དེ་ཁོ་རང་ཐོབ་སོང་ར་གེམ་ཉོ་ང་ཐོབ་རེད། ཨོ་ཁེ། པད་མ་ཐོབ་སོང་། གཉིས་པ་ག་ཨ་ནི་གཉིས་པ་སང་ཉིན་སྤྲད་འོ་ར། ཨ་ནི་ཁྱེད་རང་ཚོ་ག་རེ། གེམ་འདི་ག་འདྲ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ཀོ་མེན་ནང་བྲིས་རོགས་གྱིས། ཨ་ནི་ཁྱེད་རང་ཚོ་ཊའིམ་པཱས་ཡག་པོ་འདུག་ད་འོ་ནི་འོ་ར་ལོག་ཌའུན་ར་ནང་བྱེད་ར་ཀིའུ་ཆིན་བསྡད་ར། ཨ་ནི་ད་ག་འདྲ་བྱུང་སོང་ར། ཨ་ནི་ཁྱེད་རང་ཚོ་ཀོ་མེན་ནང་བྲིས་རོགས་གྱིས་ར། ཨ་ནི་ཀིའུ་དུ་ཨིན་ཊེ་རེ་སི་ཊིང་ཚ་བོ་འདུག་ན་ཁྱེད་རང་ཚོ་ད་ཊ་རའི་བྱེད་ན་འགྲིག་གི་རེད་ར། དུས་ཚོད་སྟོང་པ་ལ་ཊ་རའི་བྱེད་ན་འགྲིག་གི་རེད། ཀིའུ་རང་འདུག་ནས་ཀབ་ནང་ཆུ་བླུག་དགོས་ད་ཆུ་བླུག་ཀབ་ནང་ཆུ་ཡོད་ད་ཆུ་ཆུ་ཆུ། ཨ་ནི་ཚང་མ་ལ་དེ་རིང་གི་ཨ་ནི་ བི་ཌིའོ་དེ་རང་ཡིན། ལོག་དེ་འདུག་ཙམ་བཞག་རྒྱུ་ཡིན་ར། གེམ་འདི་རེད་བ། སུ་ཅུ་རུ་དང་ཨ་ནི་པིང་ཊེག་ཊོ་རེད། ཨ་ནི་ཚང་མ་ལ་སྤྲོ་ཡོད་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་if you are new ར། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་don't forget to subscribe ར། Like, comment and share. And ཨ་ད་རང་ཡིན། ཨ་རྗེས་མ། བི་ཌིའོ་ཡག་པོ་འགྲོ་མཐོང་ཡིན་ན། མཛུབ་གུ་འདི་བཀྱག་རོགས་གྱིས། ར། ཨ་ནི་ཤེར་བྱེད་རོགས་གྱིས། གང་མང་མང་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ལ་ཤེར་བྱེད་རོགས་གྱིས། ཨ་ནི་དེ་རིང་ང་ཚོ་གི་ནི་ཝི་ལོག་འདི་ད་རང་མཚམས་བཞག་རྒྱུ་ཡིན། ཨ་ནི་ཚང་མ་ལ་གཟུགས་པོ་བདེ་ཐང་དང་ཨ་ནི་སེམས་པ་ལྷོད་ལྷོད་སྐྱིད་པོ་ཡོད་པའི་ཨ་ནི་ཚང་མ་ལ་སྨོན་འདུན་ཡོད། ཨ་ནི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye. Till then, ta ta. Be safe. Be safe. Take care.